ཟླ་བ་འདིའི་ཕྱི་ཚེས་3་ཉིན་ལ་དྭགས་སེམས་བསྐྱེད་རིག་གཞུང་ཚོགས་པས་ཇི་ལྟར་སྐྱབས་རྗེ་ཀུན་བདེ་གླིང་སྟག་ཚང་རྗེ་དྲུང་རིན་པོ་ཆེ་མཆོག་ལ་གསོལ་འདེབས་ཞུས་དོན་ལྟར། རིན་པོ་ཆེ་མཆོག་ནས་མོན་གྷོ་འདོད་རྒུ་གླིང་འབྲས་སྤུངས་སྒོ་མང་གྲྭ་ཚང་དུ། ལ་དྭགས་ཀྱི་གཙོ་བོར་གྱུར་པའི་ཧི་མ་ལའི་རི་རྒྱུད་ཀྱི་ནང་ཆོས་རྗེས་འབྲང་པ་རྣམས་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་ཚེ་དབང་བཀའ་དྲིན་ཆེ་གནང་མཛད་ཅིང་། སྐབས་དེར་རིན་པོ་ཆེ་མཆོག་གིས་གསུང་ཡས་ལ། སངས་རྒྱས་ཀྱི་ཆོས་ཀྱི་སྙིང་པོ་དེ་སེམས་རྒྱུད་འདུལ་ཐབས་བྱེད་དགོས་པ་དེ་ཡིན་པ་ལྟར། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་སྐྱེ་བོ་དམ་པ་རྣམས་ཀྱིས་སེམས་པ་བཟང་པོ་བྱེད་དགོས་པའི་ལམ་སྟོན་བཀའ་སློབ་ཡང་ཡང་ཕེབས་དོན་དང་། སྤྱི་སྒེར་གཉིས་ཀའི་བདེ་སྐྱིད་ཀྱི་རྩ་བ་དེ་རང་རྒྱུད་འདུལ་ཐབས་ཀྱིས་སེམས་པ་བཟང་པོ་བྱས་ཏེ་མི་བཟང་པོ་ཞིག་བྱེད་དགོས་པའི་ལམ་སྟོན་བཀའ་སློབ་ཕེབས་གནང་འདུག། དེ་ཡིན་དུས་ད་ང་རང་ཚོ་ངས་དང་པོ་དེ་ལ་ཡ་རང་རང་སོ་སོའི་ཅིག་མི་ཚེ་འདི་དོན་དང་ལྡན་པ་ཅིག་དང་མི་བཟང་པོ་བྱེད་དགོས་ཡ་འདི་སོ་སོའི་བདེ་སྐྱིད་ཀྱི་ཆ་ནས་རྩ་བ་རེད། ད་ག་ནང་བཞིན་གྱི་སོ་སོའི་རིག་གཞུང་རེད། སོ་སོའི་ཆོས་རེད། སོ་སོའི་སྤྱི་ཚོགས་ལ་ཡ་ལས་ཀ་རླབས་ཆེན་གྱི་ནུས་པ་བཏོན་ཡ་གི་རྩ་བ་དེ་ཡང་ངས་དང་པོ་སོ་སོ་རང་ཉིད་མི་བཟང་པོ་བྱེད་དགོས་ཡ་དེ་གཞི་རྩ་ཅིག་ཆགས་བསྡད་ཡོད་རེད། གཞི་རྩའི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་དང་ལ་དྭགས་སེམས་བསྐྱེད་རིག་གཞུང་ཚོགས་པས་འདས་པའི་ལོ་ངོ་གཉིས་ཙམ་ཞིག་ནས་བཟུང་རྒྱ་གར་ལྷོ་ཕྱོགས་ཁུལ་གྱི་གདན་ས་གྲྭ་ཚང་ཁག་ཏུ་ལ་དྭགས་ཁུལ་ནས་མཆོད་མཇལ་ལ་ཕེབས་མཁན་མང་པོ་ཡོད་པ་རྣམས་ལ་ནང་ཆོས་ངོ་སྤྲོད་ཀྱི་ལས་འགུལ་སྤེལ་ཞུས་པ་ལྟར། ད་ལོ་ཡང་དེ་མཚུངས་སྤེལ་ཞུས་པའི་ཁོངས་སུ། ད་ལན་ཀུན་བདེ་གླིང་སྟག་ཚང་རྗེ་དྲུང་རིན་པོ་ཆེ་མཆོག་ལ་ཚེ་དབང་གནང་བའི་གསོལ་འདེབས་ཞུས་པ་ཞིག་ཡིན་པ་རེད་འདུག། ད་ལྟ་རྒྱ་གར་ལྷོ་ཕྱོགས་ལ། དེ་ནང་ནས་མོན་གྷོ་ཕྱོགས་ལ། ལ་དྭགས་གཙོས་པའི་ཧི་མ་ལ་ཡའི་རི་ལྗོངས་ནས་མི་མང་མང་པོ་ཞིག་འདིར་ཕེབས་བསྡད་ཤག། ཨ་ནི་མི་མང་ཚོ་ལ་ཡང་ང་ཚོས་ཀྱིས་ད་རྒྱུན་མཐུད་ནས་སློབ་སྦྱོང་། ནང་སེམས་ཀྱི་ཞི་བདེ་སློབ་སྦྱོང་སྤྲོད་ཡ། ད་གཙོ་བོ་སངས་རྒྱས་ཀྱི་བསྟན་པ་དེ་ངོ་སྤྲོད་བྱེད་ཡ་དང་དུ་འགྲོ་བསྡད་ཡོད། འདི་ཡིན་དུས་ཙམ་པ་ད་རིན་པོ་ཆེ་མཆོག་ལ་ང་ཚོས་སེམས་བསྐྱེད་ཚོགས་པའི་ངོས་ནས་གསོལ་བ་ཕུར་ཚུགས་སུ་འདུག་བསྡད་པ་ཡིན། གང་ཡིན་ཞུ་ན་ད་མི་མང་མང་པོ་ཞིག་ཕེབས་བསྡད་ཤག། ད་འདི་རིན་པོ་ཆེ་མཆོག་འདུ་སྒྲོལ་དཀར་ཚེ་དབང་ཅིག་བཀའ་དྲིན་བསྐྱངས་གནང་ན་ཕན་ཐོགས་ཆེན་པོ་འདུག་ཟེར་ནས་ཞུས་པ་ནང་བཞིན་རིན་པོ་ཆེ་མཆོག་ནས་ཡང་ཞལ་བཞེས་བཟང་པོ་ཐོབ་བྱས་དེ་རིང་འདུག་ཡིན། ད་ལན་ཀུན་བདེ་གླིང་རིན་པོ་ཆེ་མཆོག་གི་སྐུ་མདུན་ནས་ཚེ་དབང་ཞུ་བར་བཅར་མཁན་ལ་དྭགས་ཀྱི་གཙོ་བོར་གྱུར་པའི་ཁུ་ནུ་སྤི་ཏི་དང་གར་ཞ། བོད་པ་སོགས་དད་ལྡན་ཆོས་ཞུ་བ་500་ཡས་མས་ཤིག་བཅར་གནང་འདུག་པའི་ནང་ལོགས་ནས། ང་དང་ང་འདྲ་བོ་ཞིག་ལ་མཚོན་པ་ཡིན་ན་ད་དངོས་གནས་ཁོ་རང་ཚོགས་བསགས་སྒྲིབ་སྦྱང་བྱེད་ཀྱི་ཡོད་ལབ་ནས་ད་ཅིག་སྐོར་ར་འདྲ་ཞིག་རྒྱག་གང་བྱེད་ཀྱི་ཡོད་དེ་ཚོགས་ནི་ཕྱག་འདྲ་ཞིག་འཚལ་གྱི་ཡོད། ཡིན་ན་ཡང་ཅིག་ད་སྐོར་ར་རྒྱབ་དུས་ཀུན་སློང་ག་འདྲ་ཞིག་འཁྱེར་དགོས་ཡོད་མེད། ཕྱག་འཚལ་དུས་ཀུན་སློང་ག་འདྲ་ཞིག་འཁྱེར་དགོས་ཡོད་མེད་སྐོར་ལ་ནི་སེམས་བསྐྱེད་ཚོགས་པ་ཡི་གོ་སྒྲིག་ངོས་ནས་ཁོ་རང་ནི་གི་བཀའ་རབ་འབྱམས་རྒྱལ་བའི་བཤེས་གཉེན་དེ་འདྲའི་གདན་འདྲེན་ཞུས་བྱས་ཨ་ནི་དངོས་གནས་ཁོ་རང་བླང་དོར་བཀའ་སློབ་ཡག་པོ་གནང་གི་འདུག། ང་དང་ང་འདྲ་བོ་ཞིག་ལ་ན་འདི་དེ་འདྲ་བོ་བླང་དོར་བཀའ་སློབ་དེ་ཚོ་ཞེ་པོ་ཕན་ཐོགས་ཆེན་པོ་བྱུང་སོང་ལབ་ནས་ཞུ་ཡིན་རེད་བ། སྐྱབས་རྗེ་ཀུན་བདེ་གླིང་རིན་པོ་ཆེ་བཞུགས་སའི་དེ་ནས་ང་དང་སྒྲོལ་དཀར་རི་ཕྱོགས་ན་དེ་ནས་ཚེ་དབང་ངང་དབང་བསྐུར་ར་མཛད། དེ་ནས་མ་བཀའ་དྲིན་ཆེན་མོ་སོང་། བསོད་བདེ་ཅན་སོང་། བསོད་ནམས་ཅན་སོང་། ང་དང་ལ་དྭགས་པ་མ་མང་པོ་ ཁོང་གིས་གསུངས་དོན་ལ་ད་ལན་ལ་དྭགས་པ་མང་པོ་ལྷོ་ཕྱོགས་ཁུལ་དུ་མཆོད་མཇལ་ལ་བསྐྱོད་པའི་སྐབས་དེར། སེམས་བསྐྱེད་ཚོགས་པའི་གོ་སྒྲིག་འོག་སྒོ་མང་གྲྭ་ཚང་དུ་ཀུན་བདེ་གླིང་རིན་པོ་ཆེ་མཆོག་གིས་གསུང་ཆོས་གནང་བ་མཚོན་པའི་རྡོ་རྗེ་གདན་དང་ཝཱ་ར་ཎ་སི། བལ་ཡུལ་བཅས་ས་གནས་ཁག་ཏུ་ལ་དྭགས་པ་མཆོད་མཇལ་ལ་བསྐྱོད་པ་རྣམས་ལ་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་གོ་སྒྲིག་ཞུས་པ་དེ་ང་ཚོ་ནང་ཆོས་ཐོག་གོ་རྟོགས་གོང་འཕེལ་འགྲོ་རྒྱུར་ཕན་ཐོགས་ཡོད་པར་བརྟེན། ལ་དྭགས་སེམས་བསྐྱེད་ཚོགས་པར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་གསུངས་གནང་འདུག། དེ་མིན་ལ་དྭགས་སེམས་བསྐྱེད་ཚོགས་པས་ད་ལན་འབྲས་སྤུངས་སུ་ནང་ཆོས་ངོ་སྤྲོད་དང་འབྲེལ་བའི་ལས་རིམ་ཉིན་དགུའི་རིང་སྤེལ་བའི་ཐོག་འབྲས་སྤུངས་ཀྱི་སྡེ་ཁག་ཅིག་ནས་མཐུན་འགྱུར་རྒྱབ་སྐྱོར་གནང་ཡོད་པ་རེད་འདུག། ང་ཚོ་ད་སྒོ་མང་གི་ང་ཚོ་ད་དགེ་བཤེས་རེད། ཨ་ནི་བློ་གསལ་གླིང་དགེ་བཤེས་རེད། ང་ཚོ་འདུག་བྱས་དགེ་བའི་བཤེས་གཉེན་རྣམ་པ་ཚོ་བཞུགས་བྱས་ཨ་ནི་སློབ་སྦྱོང་དུ་འགྲོ་བསྡད་ཡོད། ཨ་ནི་ང་ཚོ་ད་ཉི་མ་དང་པོ་གཉིས་དེ་ང་ཚོ་ད་འབྲས་སྤུངས་བླ་སྤྱི་གི་ངོས་ནས་ང་ཚོ་ལ་ད་རོགས་རམ་དཔེ་མང་པོ་ཞིག་གནང་སོང་། ན་ནིང་ཡིན་ན་ང་ཚོ་འབྲས་སྤུངས་བླ་སྤྱི་གིས་ཨ་ནི་ང་ཚོ་འདུ་ཁང་ཡར་ཡར་དང་ཨ་ནི་འདུ་ཁང་ཆུང་བ་དེ་ནང་ལོགས་ལ་གྲ་སྒྲིག་བྱས་འདུག་ཞུས་པ་ཡིན། ད་ལོ་ཡང་ང་ཚོ་འབྲས་སྤུངས་བླ་སྤྱི་གིས་འདུག་ཡར་བྱས་ང་ཚོ་འདུག་འགྲོ་བསྡད་ཡོད། ཨ་ནི་ད་ཚོ་འབྲས་སྤུངས་བླ་སྤྱི་རེད། ཨ་ནི་གྲྭ་ཚང་ཁག་རེད། ང་ཚོ་མང་པོ་ཅིག་ལ་ང་ཚོ་འདུག་ཨ་ནི་རོགས་པ་བྱས་བྱས་ང་ཚོ་འདི་ལས་ཀ་ཆ་ཚང་ཨ་ནི་འདི་ནང་ལོགས་ནས་ང་ཚོ་ད་དེ་སྡེ་བ་རོགས་པ་བྱེད་མཁན་མང་པོ་ཞིག་ཁོང་ཚོ་ཆ་ཚང་གིས་ཨ་ནི་རོགས་པ་བྱས་བྱས་ང་ཚོ་ལས་དོན་འདི་ཆ་ཚང་འདུག་བསྒྲུབས་པ་ཡིན། སྤྱིར་བཏང་ལ་དྭགས་ཀྱི་ནང་སེམས་བསྐྱེད་རིག་གཞུང་ཚོགས་པ་དེ་ནས་འཛམ་གླིང་ནང་ཏོག་དབྱིབས་ནད་ཡམས་བྱུང་སྐབས། ལ་དྭགས་པ་རྣམས་ལ་ནང་ཆོས་ཀྱི་ཐོག་ནས་སེམས་ཞི་བདེ་བསྐྲུན་ཐབས་སུ་གཙོ་བོ་དམིགས་ཏེ། འབྲས་སྤུངས་སྒོ་མང་གྲྭ་ཚང་གི་རྒན་ཚུལ་ཁྲིམས་བཟང་པོ་ལགས་ཀྱིས་གཙོས་པའི་ལ་དྭགས་ཁུལ་གྱི་ཚོགས་སྡེ་ཁག་གི་འགན་འཁུར་མི་སྣ་ཚོས་ནང་ཆོས་ཀྱི་ཐོག་ནས་སེམས་ཞི་བདེ་བསྐྲུན་ཐབས་སུ་ལས་འགུལ་སྤེལ་རྒྱུའི་འཆར་གཞི་བཟུང་སྟེ། སེམས་བསྐྱེད་ཚོགས་པ་ཞེས་པ་ཞིག་གསར་འཛུགས་གནང་ཞིང་ལྷན་ཚོགས་དེའི་གཙོ་བོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ནང་ཆོས་ལ་སློབ་གཉེར་བྱེད་དགོས་པའི་ལམ་སྟོན་གནང་བ་ལྟར། ཚོགས་པ་དེས་ཐོག་མར་དྲ་ཐོག་ནས་ནང་ཆོས་ངོ་སྤྲོད་གནང་རྒྱུའི་ལས་འགུལ་དབུ་འཛུགས་གནང་ཞིང་། རྗེས་སུ་རིམ་པས་ཚོགས་པའི་མིང་འགྱུར་བ་བཏང་སྟེ་སེམས་བསྐྱེད་རིག་གཞུང་ཚོགས་པ་ཞེས་མིང་བཏགས་ཤིང་ཚོགས་པ་དེ་ལ་དྭགས་ཁུལ་ཙམ་མ་ཡིན་པར། གནས་མཆོག་རྡོ་རྗེ་གདན་དང་ཅན་དི་གར། གཞན་ཡང་རྒྱ་གར་ལྷོ་ཕྱོགས་ཁུལ་དུ་དབང་ལུང་ཁྲིད་གསུམ་དང་འབྲེལ་བའི་ཆོས་འབྲེལ་ཁག་ལ་དྭགས་སྐད་ཀྱི་ཐོག་གོ་སྒྲིག་གིས་སྤྱི་ཚོགས་དྲ་རྒྱ་ངོ་དེབ་ཀྱི་ནང་ཐད་གཏོང་གི་ལས་འགུལ་སྤེལ་གནང་གི་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།